དེ་ནས་ཕར་རེད་ཤག་དེ་ནས་ཕར་འཛུགས་ས་འགྲོ་འདུག་ར་ཡ། ཡག་པོ་འགྲོ་འདུག་དེ་ནས་ཕར་འདུག་སེ་འདུག་སེ་འགྲོ་བྱས། འདི་འདིའི་ངོ་ཅོག་དེ་རེད་ཤག་ང་ཚོ་འདི་ལ་མི་ག་ཚོད་རེད་ད། མི་བརྒྱད། མི་བརྒྱད་མོ་ཊ་ཆུང་ང་ཨ་ནི་གཉིས་ལ་ཡོང་ཡིན་པ། ས་ཆ་སྐྱིད་པོ་ཞེ་པོ་རེད་འདུག་ཡིན་ན་ཡང་ལམ་ཁ་ལ་གཞི་མེད་བརྒྱབ་བྱས་ཨ་ནི་འདི་ག་རེ་ཟ་བརྙན་ལེན་ཐུབ་མ་སོང་། ལམ་ཁ་དཔེ་དེར་འབྲུག་ཡི་བཟོ་འདྲ་རེད་ཤག་པས་ཀྱག་ཀྱོག་རེད་ད། ཨ་ནི་འོ་འདི་རེད་ཤག་ག་རེ་ཟ་མཆོད་རྟེན་འདི་མིང་ལ། རྡོ་ཡི་མཆོད་རྟེན་འདྲ་བོ་ལབ་ཡོད་འདུག་རོག་བྲག་གི་མཆོད་རྟེན། བྲག་མཆོད་རྟེན་ལབ་པ་རེད་ག་ལབ་པ་རེད། ཨིན་འདྲ་འདྲ་བོ་རོག་ཊེམ་པལ་འདྲ་བོ་ལབ་ཡོད་འདུག་ར། འདི་ནས་ཡར་རེད་ཤག་འདི་ནས་འདུག་སེ་ཕར་འགྲོ་ར། ཨ་ནི་ང་ཚོ་སྔ་པོ་སླེབས་ར། ཁོ་ཚོ་གི་ལས་ཁུངས་འདྲ་བོ་དེ་སྒོ་ཕྱེ་མི་འདུག་ཡ། ཨ་ནི་ཕལ་ཆེར་དེ་ལ་དམག་མི་ཅིག་འདུག་འོ་དེའི་འགྲམ་ནས་ཨ་ནི་ནང་ལོགས་འགྲོ་ཆོག་པའི་ཆོག་མཆན་འདྲ་བོ་ཞུ་དགོས་འདུག་ཨ་ནི་ནང་ལོགས་འགྲོ་ཡ་ལ་འདི་བྱེད་དགོས་འདུག་ག་རེ་ཟ། ཅིག་ཆོག་མཆན་འདྲ་བོ་ཞིག་ཉོ་དགོས་འདུག་ར། ཤོག་གུ་འདྲ་བོ་ཉོ་དགོས་འདུག་ར། ཨ་ནི་འདི་རྡ་རམ་ས་ལ་ནས་ཡིན་ན་སྒོར་མོ་20་20་རེད་ཤག་ར། ཕྱི་ལོགས་ནས་ཡིན་ན་འདི་ལས་གོང་ཆེ་རེད་ལབ་ནས་ལབ་སོང་ར། ཨ་ནི་འོ་འདི་བྱས་ནས་ང་ཚོ་འདི་འདུག་སེ་ཨ་ནི་ལས་ཁུངས་སྒོ་ཕྱེ་མི་འདུག་དྲ་ཐོག་ནས་ཉོས་བཞག་རེད། ཨ་ནི་འདུག་སེ་ཚུར་བྱས་བྱས་ཡོང་རེད། ཨ་ནི་འདི་ལ་རྫིང་བུ་ཆུང་ཆུང་ཅིག་འདུག་ར། ཆུ་འོ་མང་པོ་འདུག་ཨ་ནི་འོ་འདི་འདི་དཀྱིལ་ལ་ཉ་ཡང་འདུག་ཨ་ནི་འོ་འདི་རེད་ཤག་ཕལ་ཆེར་འདི་མི་འདིའི་འགྲམ་ནས་ཉོ་དགོས་འདུག་ཨ་ནི་ཉ་འདྲ་བོ་འདུག་ར། ཨ་ནི་འདི་ལ་མི་ག་རེ་ཟ་འདི་ཅིག་འདུག་ཉ་ལ་ཁ་ལག་སྤྲད་མཁན་ཅིག་སླེབས་སོང་ར། འདི་མི་འདི་ལ་སྐད་ཆ་དྲིས་ཡིན་པ། ཉ་འདི་ཚོ་ཟིན་གྱི་རེད་ལབ་ཡིན་པ། ཇུས་གཏོགས་བྱས་བྱས། ཟིན་གྱི་མ་རེད་ཟེར། ཉ་ཟིན་གྱི་མ་རེད། གང་ལབ་ན་མཆོད་རྟེན་འཁྲིས་ཀྱི་ཉ་ར། ཉ་འདི་ཚོ་ཟིན་གྱི་མ་རེད་ལབ་སོང་། ཁོ་རང་ཉ་འདི་ཚོ་ལ་ཁ་ལག་འདྲ་བོ་སྤྲད། འདི་འདྲ་འདྲ་བོ་བྱས་ནས་བསྡད་བསྡད་སོང་། འདི་འདྲ་འདྲ་བོ་རེད་ཤག་ཨ་ནི་ཁོ་རང་བྲག་ཕུག་ཅིག་གཅིག་པོ་རེད་ཤག་བྲག་ཕུག་ཅིག་གཅིག་པོ། ཕྱི་ལོགས་ནས་འདི་འདྲ་རེད་ཤག་མཆོད་རྟེན་འདུག་ལྟ་ན་རང་བྱུང་ཡིན་པའི་བཟོ་འདྲ་བོ་འདུག་ཡིན་ན་ཡང་ཨ་ནི་འདི་ག་རེ་ཟ། ཕྱི་ལོ་1905་ལ་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་དེ་འཕྲོ་བརླག་འགྲོ་རེད། དེ་ནི་དེའི་གཞུག་གུ་ཨ་ནི་བཟོ་བཅོས་བརྒྱབ་རེད་འདི་འདྲ་ལབ་ཀྱི་འདུག་འོ་དེ་འདྲ་རེད་ཤག་བྱས་ཙང་མི་འདི་ཉ་ལ་ཁ་ལག་སྤྲད་ཀྱི་འདུག་འོ་དེ་གིས་ལབ་སོང་། ཉ་དེ་ཟིན་གྱི་མ་རེད། ཉ་ཁོ་རང་ཚོ་དེ་རང་རང་ལ་བཞག་བཞག་གི་རེད། གང་ལབ་ན་མཆོད་རྟེན་འཁྲིས་ཀྱི་ཉ་རེད་ལབ་ནས་ལབ་ཀྱི་འདུག་འོ་དེ་འདྲ་འདྲ་བོ་རེད་འདུག་སྤྱིར་བཏང་ས་ཆ་སྙིང་རྗེ་མོ་དང་ག་ལབ་དགོས་རེད། ད་སྙིང་རྗེ་མོ་ལབ་ན་རྩ་ཆེ་མདོག་ཁ་པོ་ཞེ་པོ་ཅིག་འདུག་ར། ཡིན་ནའི་འདི་ལ་མཇལ་ཁ་ཞེ་དྲག་ཡོང་གི་ཡོད་ས་མ་རེད། ནང་ལོགས་དེ་ཚོ་ལ་ལྟ་ར། འདི་འདྲ་འདྲ་བོ་རེད་ཤག་ཨ་ནི་འདི་ནས་ཡར་འདུག་སེ་ཡར་འགྲོ་ར་ཡ། ཨ་ནི་སྔོན་མ་བདེ་མཆོག་གི་གནས་རེད་ལབ་ནས་ལབ་ཀྱི་ཡོད་ར། ཡིན་ན་ཡང་ད་དེ་ད་ཕྱིས་སུ་ད་འདི་འདྲ་བྱས་བྱས་ཕ་གི་ལོ་རྒྱུས་དེ་གི་ལོ་ལ་ཡང་འདི་འདྲ་འདུག་ས་ཡོམ་བརྒྱབ་པའི་རྗེས་ལ་ཨ་ནི་བཟོ་བཅོས་བཏང་རེད། ཨ་ནི་རྗེས་ལ་ཁོ་རང་ཚོས་ལྷ་ཅིག་གི་མིང་བྲིས་ཤག་འདི་ང་ཡག་པོ་ཧ་གོ་མ་སོང་། འོ་འདི་གི་ཨ་ནི་འདི་རེད་གནས་རེད་ལབ་ནས་བྲིས་ཤག་ད་རྡོ་ལ་འདི་འདྲ་འདུག་ད་ཁོ་རང་ཚོ་འདི་འབྲུག་གི་ལྷ་འདྲ་བོ་བྱེད་ས་འདྲ་བོ་འདུག་འདི་འདྲ་འདྲ་བོ་འདི་འདྲ་འདྲ་བོ་འདུག་ཨ་ནི་འདི་འདྲ་འདྲ་བོ་རེད་ཤག་ཨ་ནི་དེ་ནས་འདུག་སེ་བྱས་བྱས་ཨ་ནི་འོ་འདི་ནས་ཡར་རྡོ་བཀྱག་ལ་འཛེགས་བྱས་ཡར་སྒང་ལ་འགྲོ་ས་འདུག་ར། ཨ་ནི་བཀག་ནས་བཞག་ཤག་འདི་འདུག་སེ་ཡར་སྒང་ལ་འགྲོ་ས་འདྲ་བོ་འདུག་ར། ཨ་ནི་དེ་ནས་འདུག་སེ་བྱས་བྱས་བྲག་ཕུག་དེ་འདུག་སེ་ཡར་ཡོད་ར། ཨ་ནི་བྲག་ཕུག་ཅིག་འདུག་ཨ་ནི་ཕ་ནས་ཡར་འཛེགས་ནས་ཡང་ཡར་འགྲོ་ས་འདྲ་བོ་འདུག་ཡིན་ན་ཡང་ཕ་གིའི་ཟུར་དེ་ནས་བཀག་ཤག་ཨ་ནི་འོ་ནང་ལོགས་དེ་འདི་ནས་ཡང་འདི་འདྲ་འདྲ་བོ་རེད་ཤག་ར། ལྷ་འདྲ་བོ་གསུམ་འདུག་ཡིན་ན་དེ་ཚོ་ང་ཚོ་ནང་པ་ལྷ་འདྲ་བོ་ཡང་མི་འདུག་ཡང་ཁོ་རང་ཚོའི་ལྷ་འདྲ་བོ་ཡང་མི་འདུག་ཅོག་ཙེ་འདྲ་བོ་འདུག་ཡ། དུག་ལོག་དེ་ཚོ་ལྟ་ན་ད་ཁོ་རང་ཚོའི་ལྷ་འདྲ་བོ་འདྲ་བོ་འདུག་སྤྱན་དེ་ཚོ་ལ་ཅིག་ག་རེ་དེ་ལྕགས་ཀྱི་ཅིག་འདྲ་བོ་བཀབ་ནས་ཅོག་ཙེ་འདྲ་བོ་ཅིག་འདུག་ཡ། འཁྲིས་སུ་དངོས་གནས་ཕྱི་འདུག་འཁྲིས་ལ་ནི་ལྟ་ན་ཅོག་ཙེ་འདྲ་བོ་ཅིག་འདུག་ཨ་ནི་ད་མི་བདེ་མཆོག་གི་གནས་རྩ་ཆེན་པོ་མ་འོངས་ཁ་ས་སྔོན་མ་གི་ལོ་རྒྱུས་ཡོད་པ་ཅིག་ཡིན་དུས་ཙང་ནས་ཨ་ནི་གནས་རྩ་ཆེན་པོ་བརྩི་དགོས་ར། གཞན་ད་ལྟ་ཁོ་རང་ཚོ་འདི་འདྲ་འདྲ་བོ་ཟེར་ཤག་ཨ་ནི་ནང་ལོགས་ལ་དེ་འདྲའི་འདྲ་བོ་རེད་ཤག་ཐོག་ནང་ལོགས་ཀྱི་ཐོག་སྒང་ལ་ཨ་ནི་དཀྱིལ་འཁོར་བཟོ་འདྲ་བོ་དེ་འདྲ་མང་པོ་འདུག་ཨ་ནི་འོ་འདི་འདྲ་འདི་འདྲ་རེད་འདུག་རྡ་རམ་ས་ལ་ནས་མར་ཡོང་དགོས་ཏོག་ཙམ་ཐག་རིང་པོ་འདྲ་བོ་འདུག་ཡ། ནང་ལོགས་ལ་དེ་འདྲའི་འདྲ་བོ་རེད་ཤག་ར། ཨ་ནི་ལྷ་འདྲ་བོ་གསུམ་འདུག་འདི་ད་མེན་མདོག་ཁ་པོ་མི་འདུག་ཡ། སྤྱན་འདི་ཚོ་ལ་ལྕགས་ཀྱི་བཟོ་འདྲ་བོ་ཅོག་ཙེ་བ་དེ་འདྲ་བཀབ་ཤག་ཡིན་ན་ཡང་ཐོག་དེ་ལ་འདི་འདྲའི་འདྲ་བོ་དཀྱིལ་འཁོར་བཟོ་འདྲ་བོ་འདུག་ཨ་ནི་གཅིག་ཆེན་པོ་གཅིག་བྱས་ཆུང་ཆུང་ཁ་ཤས་བྱས། སྒོ་དེ་ཚོ་ཡང་འདི་འདྲའི་འདྲ་བོ་བྲིས་ཤག་ཨ་ནི་ཕ་གི་ངོ་སྤྲོད་བྱས་ཡོད་ར། འོ་འདི་ལ་ག་རེ་ལ་1905་ལ་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་ནས་འདི་ཆ་ཚང་འཕྲོ་བརླག་འགྲོ་རེད། ཨ་ནི་འདི་གཞུག་གུ་ཡང་བསྐྱར་ བསྐྱར་དུ་བཟོས་རེད་ལབ་ནས་ཨིན་འདྲའི་འདྲ་བོ་ཞིག་ལབ་ཤག་ར། ཨ་ནི་ཕ་གིའི་ངོ་སྤྲོད་ཀྱི་ལོ་ལ་ད་ཁོ་རང་ཚོ་ཕྱི་རོལ་པའི་ལྷ་གི་ཅིག་གནས་ཅིག་རེད་ལབ་ནས་བྲིས་ཤག་ཨ་ནི་ང་ཚོ་འདི་དེ་རིང་ཁྲིད་ཡོང་མཁན་རྒན་ལགས་ཅིག་ཡོད་ར། འདི་གི་བདེ་མཆོག་གི་གནས་རྩ་ཆེན་པོ་རེད་ལབ་ནས་ལབ་ཡི་འདུག་རྡ་རམ་ས་ལ་ནས་མར་ཡོང་ར། རྡ་རམ་ས་ནས་མར་ཀང་ར་ལ་ཡོང་ར། ཀང་ར་ནས་ཀང་ར་རྒྱ་གར་རྙིང་པ་ཡོད། འོ་འདི་ལ་ད་སླེབས་ཀྱི་མི་འདུག་འདི་ཚུར་ལ་རེད་ཤག་ལམ་ཁ་ཚང་མ་འགྲུལ་སུ་རུ་སྐྱ་ཀ་སྐྱོ་ག་རེད་ཤག་དཀོན་མཆོག་གསུམ་ཞི་མེད་རྒྱ་སྒོ་ན་ཚང་མ་བྱས་ས་མར་ཡོང་འདི། ལམ་ཁ་ལ་ཤེས་ཡུལ་ལྗོངས་དཔེ་སྐྱིད་པོ་རི་དེ་ཚོ་དང་ཤིང་ནགས་དེ་ཚོ་དཔེ་སྐྱིད་པོ་འདུག་དེ་ཡིན་ན་ཡང་བརྙན་ལེན་ཐུབ་མ་སོང་། ཞི་མེད་བརྒྱབ་ནས་ཞི་མེད་བརྒྱབ་སྒོ་ན་ནས་ལེན་ཐུབ་མ་སོང་། འོ་འདི་འདྲའི་འདྲ་བོ་རེད་ཤག་ནང་ལོགས་ལ་འདི་འདྲའི་འདྲ་བོ་རེད་ཤག་ནི། ནང་ལོགས་འོ་ཆེན་པོ་ཡང་འདུག་ཡིན་ན་ཡང་ནང་ལོགས་ལ་དེ་མི་འདི་ག་རེ་ཟ་དངུལ་འདྲ་བོ་མ་བཞག་རོགས་བྱེད་ཡིན་འདྲ་ལབ་ཤག་ཨིན་ཇི་གི་ནི་ཌོ་ནེ་ཤན་ལབ་ཡ་ར། ཌོ་ནེ་ཤན་འདྲ་བོ་མ་བཞག་རོགས་བྱེད་ལབ་ནི་ལབ་ཤག་ག་རེ་ཡིན་ན་འོ་མ་སོ་ར། ཨ་ནི་འོ་དེ་འདྲའི་འདྲ་བོ་རེད་ཤག་ང་ཚོ་ཨ་ནི་འདི་ལ་ཡོང་ཨ་ནི་ཞལ་འདོན་འདྲ་བོ་དེ་འདྲ་བྱས་ནས་ཨ་ནི་ལོག་ཡོང་ཡིན་པ། ཨ་ནི་འོ་དེ་རེད་ཤག་ཐག་རིང་པོ་འདུག་རྡ་རམ་ས་ནས་མར་ཡོང་ན་དཔེ་འོ་ཙི་ཐག་རིང་པོ་འདུག་མོ་ཊ་ལ་ཆུ་ཚོད་2་འདྲ་བོ་ཡིན་ན་ཅིག་རེད་ཤག་ཨ་ནི་འོ་དེ་འདྲའི་འདྲ་བོ་རེད་ཤག་དེ་བྲིས་འདུག་ཨ། དེ་གི་ལོ་ལ་ཨ་ནི།